སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པའི་སྒྲིག་ཁོངས་གཟའ་མཇུག་བོད་ཡིག་སློབ་གྲྭ་ཁག་གི་འགན་འཛིན་དང་དགེ་རྒན་བསྡོམས་མི་གྲངས་30་ལྷག་ཙམ་སྤྱི་ཟླ་11་པའི་ཚེས་2་རེས་གཟའ་སྤེན་པའི་གུང་གསེང་དང་སྟབས་བསྟུན་སུད་སི་གྲོང་ཁྱེར་ཛུ་རིག་གི་ཚན་ཏ་རུམ་ཞེས་པའི་ཚོགས་ཁང་གི་ནང་ལྷན་འཛོམས་ཀྱིས་ད་ཆ་འཚར་ལོངས་གནང་བཞིན་པའི་བོད་རིགས་བུ་ཕྲུག་ཚོར་འབྱུང་འགྱུར་སློབ་མའི་བློ་དང་འཚམ་པའི་སློབ་ཁྲིད་གནང་ཕྱོགས་ཀྱི་བསླབ་གཞིའི་རྩ་འཛིན་སློབ་དེབ་ཀྱི་ཐད་ཕན་ཚུན་དགོངས་འཆར་སྤེལ་རེས་གནང་པའི་རྗེས། གུས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པས་བོད་སློབ་སྤྱི་ཁྱབ་འགན་འཛིན་ཀརྨ་ཆོས་སྐྱིད་ལགས་སུ་ལྷན་ཚོགས་ཐེངས་གཉིས་པ་གནང་བ་བརྒྱུད་ཐག་གཅོད་ཇི་བྱུང་བཀའ་འདྲི་ཞུས་པའི་བཀའ་ལན་དུ། ད་རེས་དེ་ཨ་ནི་གྲོས་གཞི་གྲོས་འཆར་ཁག་ཁ་ཤས་ཅིག་བསྣམས་ཡོད་རེད། གཏན་འབེབས་གནང་ཡོད་རེད། དེའི་ནང་ནས་གཅིག་དེ་ཨ་ནི་དེ་ད་ང་ཚོ་ས་གནས་ལ་ཕེབས་པའི་གི་ཨ་ནི་བོད་ཡིག་སློབ་ཁྲིད་དེ་ཨ་ནི་ཀློག་དེབ་དེ་སྒང་ལ་བཀའ་མོལ་རེད། ཨ་ནི་ཀློག་དེབ་དེ་ད་ལྟ་ཉེ་བའི་ཆར་ལ་ཨ་ནི་ཤེས་རིག་ནས། གཟའ་མཇུག་བོད་ཡིག་སློབ་གྲྭའི་སློབ་མ་ཚོར་ཤེས་རིག་ལས་ཁུངས་ནས་གཏན་འབེབས་མཛད་པའི་སློབ་དེབ་གསར་པ་རྣམས་རྩ་འཛིན་བསླབ་གཞིར་ངོས་འཛིན་གྱིས་སློབ་ཁྲིད་གནང་རྒྱུའི་མང་མོས་བྱུང་བ་དང་། དེ་བཞིན་བོད་རིགས་བུ་ཕྲུག་ཚོར་བོད་མི་རིགས་ཀྱི་ངོ་བོ་མཚོན་པའི་བོད་སྐད་བོད་ཡིག་གཞས་དང་ཞབས་བྲོ་སློབ་ཁྲིད་བྱས་པ་དང་ཆབས་ཅིག་ལོ་གཅིག་གི་ནང་ཕ་སྐད་གཙང་མའི་འགྲན་བསྡུར། གཞས་དང་ཞབས་བྲོ་འགྲན་བསྡུར་སོགས་འགྲན་བསྡུར་གྱི་ལམ་ནས་ཤེས་ཡོན་ཡར་རྒྱས་གཏོང་ཐབས། དབྱར་ཁའི་གུང་གསེང་གི་སྐབས་དང་བསྟུན་ཏེ་སྤྲོ་སྐྱིད་ཀྱི་ལམ་ནས་སློབ་ཕྲུག་ཕན་ཚུན་འབྲེལ་བ་གོང་འཕེལ་ཡོང་ཐབས་སོགས་ཀྱི་ཐད་བསམ་གྲོས་ཞིབ་བསྡུར་གྱིས་འབྱུང་འགྱུར་ལས་དོན་ཚགས་ཚུད་ཡོང་ཐབས་ཀྱི་ཆེད་ཤེས་ཡོན་ཚོགས་ཆུང་ཞིག་ཀྱང་ཟུར་འཛུགས་མཛད་རྒྱུའི་ཐག་གཅོད་བྱུང་ཅེས་འགྲེལ་བརྗོད་གནང་བྱུང་། དེ་བཞིན་འགན་འཛིན་ལྷན་ཚོགས་ཐེངས་གཉིས་པར་མཉམ་ཞུགས་གནང་མཁན་ར་བ་སུའི་ཚོགས་ཆུང་གི་སློབ་གྲྭའི་འགན་འཛིན་གཞོན་པ་ཟླ་བཟང་ལགས་སུ་གུས་པ་གསར་འགོད་པས་དགོངས་ཚུལ་བཀའ་འདྲི་ཞུས་པའི་བཀའ་ལན་དུ། ད་ལྟ་ང་ཚོ་ད་ལྟ་དེབ་དེ་ཚོ་ད་ལྟ་སྔོན་འགྲོ་དང་པོ་སྔོན་འགྲོ་གཉིས་པ་དང་པོ་ནས་འཛིན་རིམ་དང་པོ་གཉིས་པ་ནང་ལོགས་ལ་རོབ་ཙམ་རོབ་ཙམ་ལྟ་ནས་དེ་བ་ལ་ཡར་རྒྱས་བཏང་ཡ་དེ་འདྲས་ད་དེ་འདྲས་ཏེས་ཏེས་དེ་འདྲས་ད་དགེ་རྒན་ཚང་མ་གིས་འདྲས་ཞུས་བྱས་དེ་བ་ལ་ད་ང་ཚོ་བསམ་ཚུལ་ཡར་ཕུལ་ཡ་དེ་འདྲས་ཅིག་བྱུང་བསྡད་ཡོད་རེད། ཁྱུག་ཙམ་ཅིག་མཇུག་ཏུ་ལྷན་ཚོགས་ཐེངས་གཉིས་པར་མཉམ་ཞུགས་གནང་མཁན་བན་དང་ཏུན་གཟའ་མཇུག་བོད་ཡིག་སློབ་གྲྭའི་དགེ་རྒན་པ་སངས་བསྟན་འཛིན་ལགས་སུ་གུས་པ་གསར་འགོད་པས་དགོངས་ཚུལ་དང་གཟིགས་ཚུལ་བཀའ་འདྲི་ཞུས་པའི་བཀའ་ལན་དུ། ཡར་རྒྱས་གཙོ་བོ་བཏང་ཤེས་བཏང་ཡ་དེ་ད་ང་ཚོ་གི་ཕྲུ་གུ་འདི་ཕ་མ་ཚོ་གི་བོད་ཡིག་སློབ་གྲྭར་སྐྱེལ་དགོས། དང་པོ་དེ་བོད་ཡིག་སློབ་གྲྭར་སྐྱེལ་བ་ཙམ་མ་ཡིན་པ་བྱས་ནས་དེ་དགེ་རྒན་གྱིས་གལ་ཆེ་ཐུབ་དགོས་མ་ད་ང་དེ་ལས་ནས་ལོ་9་ཙམ་འགྲོ་གི་རེད་ན་8་ཙམ་ཞིག་ངས་བོད་ཡིག་སློབ་གྲྭར་འདུག་སེ་ཞབས་ཕྱི་ཞུ་བའི་གོ་སྐབས་བྱུང་སོང་། དེའི་ཉམས་མྱོང་བལྟས་པ་འདྲ་ན་ད་གཙོ་ཆེ་ཤོས་ཕྲུ་གུ་ཚོ་ཕ་མ་མཉམ་དུ་བསྡད་དགོས་ར། ཕ་མ་མཉམ་དུ་བསྡད་དུས་ཙམ་པ་ནམ་ཞག་རྒྱུན་ལྡན་ནས་ད་སོ་སོ་གི་བོད་ཡིག་གི་ཚིག་བེད་སྤྱོད་བཏང་ཡ་དང་། ནས་ཕྲུ་གུ་མཉམ་དུ་བོད་སྐད་མང་ཙམ་བཤད། ཨ་ནི་དུས་ཚོད་སྟོང་པ་མཉམ་དུ་བོད་པ་གི་སྒྲུང་དང་བོད་པ་གི་ཡ་རབས་གོམས་གཤིས་ནི་བཟང་སྤྱོད་དེ་ཚོ་བསླབ་ཐུབ་ན་དཔེ་མི་སྲིད་ཡག་པོ་འདུག་བསམ་གི་འདུག་དེ་མ་ཡིན་པ་བྱས་ནས་སྤྱི་བཏང་ད་གཟའ་སྤེན་པ་ལ་བོད་ཡིག་སློབ་གྲྭ་གཅིག་སྐྱེལ། ཨ་ནི་ནམ་ཞག་རྒྱུན་ལྡན་གྱི་དེ་ནི་ད་ང་ཚོ་གི་འཇར་མན་སྐད་རེད། ཧྥ་རན་ཆི་སྐད་རེད། ཨི་ཊ་ལི་སྐད་རེད། ད་སོ་སོ་གི་ཁོར་ཡུག་གཞིར་བཟུང་གི་དེ་འདྲའི་སྐད་ཆ་བཤད་བསྡད་པ་འདྲ་ཡིན་ན། ཨ་ནི་ཕྲུ་གུ་ཚོ་ལ་དཔེ་ཏོག་ཙམ་དཀའ་ལས་ཁག་པོ་ཆགས་ཀྱི་འདུག་བསམ་གི་འདུག་འདྲ་དུས་ཙམ་པ་གཙོ་ཆེ་ཤོས་ཕ་མ་རང་ལ་རག་ལས་ཀྱི་འདུག་བསམ་གི། དགེ་རྒན་གྱི་ད་ལྡེ་མིག་ཙམ་ཅིག་རེད། ད་འདུག་སེ་སྒོ་ཕྱེ་ཙམ་ནས་ནང་ལོགས་ལ་འགྲོ་ཡ་མང་ཆེ་དེ་ཕྲུ་གུ་ཚོ་ཕ་མ་མཉམ་དུ་བསྡད་དགོས་ཙང་ཕ་མ་ཚོ་དངོས་གནས་འདི་ནང་ལ་ཤུགས་རྐྱེན་གལ་ཆེན་པོ་དང་ནི། སུད་སི་གཟའ་མཇུག་བོད་ཡིག་སློབ་གྲྭའི་རྒན་ས་གནས་ཚོགས་ཆུང་དང་ཕ་མ་རྣམས་ནས་བཞེས་ཏེ་གང་ལ་དེ་ཙམ་ཡག་པོ་ཡོད་པའི་ཐོག་ད་དུང་ཉིན་ལྟར་ཕ་མ་རྣམས་ཀྱིས་འགན་ཁག་བཞེས་ཏེ་ཁྱིམ་ཚང་གི་ནང་བོད་སྐད་བོད་ཡིག་དུས་ཚོད་ནམ་བྱུང་ལ་སློབ་ཁྲིད་གནང་ཐུབ་ན་ཡར་རྒྱས་ཀྱི་ཕྱོགས་སུ་གོམ་པ་མདུན་སྤོས་ཡོང་ངེས་ཅེས་འགྲེལ་བརྗོད་གནང་བྱུང་། སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པའི་སྒྲིག་ཁོངས་སུ་གཟའ་མཇུག་བོད་ཡིག་སློབ་གྲྭ་20་ལྷག་ཙམ་དང་སློབ་མ་གྲངས་400་ལྷག་ཙམ་ཡོད་པ་རྣམས་ཀྱི་རྒྱུན་སྤྱོད་སྐད་ཡིག་འཇར་མན། ཧྥ་རན་སི། ཨི་ཊ་ལིའི་སྐད་ཡིག་ཡིན་ཙང་། བོད་སྐད་བོད་ཡིག་གཟའ་མཇུག་གུང་གསེང་དང་སྟབས་བསྟུན་སློབ་ཁྲིད་ཀྱི་དུས་ཚོད་ཤིན་ཏུ་ཐུང་ཐུང་ཡིན་སྟབས། སློབ་དེབ་ཀྱང་སློབ་མའི་བློ་དང་འཚམ་པའི་ཉིན་རེའི་འཚོ་བ་དང་འབྲེལ་བ་ཡོད་པའི་སློབ་དེབ། ས་གནས་ཀྱི་དངོས་ཡོད་ཀྱི་གནས་ཚུལ་ལ་གཞི་བཅོལ་བའི་སློབ་དེབ་གོ་བདེ་པོ་དགོས་ཀྱི་ཡོད་འདུག་རྒྱ་གར་ནང་གཞི་བཅོལ་བའི་སློབ་དེབ་དེ་དག་ནུབ་ཕྱོགས་ནང་སློབ་ཁྲིད་བྱེད་སྐབས་སློབ་མས་གོ་དོན་མ་རྟོགས་པའི་ཞན་ཆ་ཡོད་འདུག་སུད་སི་བོད་ཡིག་སློབ་གྲྭ་ཁག་གི་དགེ་རྒན་དང་འགན་འཛིན་རྣམས་ལྷན་འཛོམས་གནང་སའི་ཚོགས་ཁང་དེའི་ནང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་ཞུ་གི་ཡོད།